སྤྱི་བཏང་གི་ང་རང་ཚོ་རང་གཞན་རོགས་གསུམ་ཟེར་མ་རེད་པས། ད་ཅིག་སོ་སོ་ཡིན་ནའང་འདྲ། ཨ་ནི་མི་གཞན་དག་ཡིན་ནའང་འདྲ། འོ་ད་ད་ནང་བཞིན་གྱི་ང་རང་ཚོ་དང་འབྲེལ་བ་ཡོད་པའི་རོགས་པ་ཚོ་ཡིན་པས་ནའང་འདྲ། ཚང་མ་ལོ། སྤྱི་བཏང་ང་རང་ཚང་མ་ཅིག་ཆོས་པ་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་ཆོས་ཉམས་ལེན་བྱེད་མཁན་ཡིན། ནང་པ་ཡིན་ཟེར་གྱི་ཡོད་རེད། ཡང་སྒོས་སུ་ཨ་ནི་ཅིག་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ཡིན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཡིན་ཞེས་བྱས་ང་རང་ཚོས་ཅིག་ཁས་ལེན་འདྲ་པོ་ཅིག་དང་། ངོས་འཛིན་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་། མིང་དང་མིང་དེ་ལྟར་བཏགས། ད་ནང་བཞིན་གྱི་ཅིག་ཆ་ལུགས་དེ་ལྟར་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་ངོ་མ་ལག་ལེན་གྱི་ཐོག་ལ་ཡང་ཨ་ནི་ཅིག་ཐེག་པ་ཆེན་པོ་ཡིན་པ་ལ་ཐེག་པ་ཆེན་པོ་ཡིན་པ་ནང་བཞིན་གྱི་བྱེད་སྟངས་བྱེད་ལུགས་བསམ་བློ་བཏང་སྟངས་དེ་ཚོ་ཏག་ཏག་ཅིག་བྱེད་ཀྱི་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་དེ་བྱེད་ཀྱི་ཡོད་མེད་དེ་ག་རེ་ཞུ་བ། ཏན་ཏན་ཡོད་མ་རེད། ལྷག་པར་དུ་ཨ་ནི་ང་ཚོ་མང་པོ་ཅིག་གི་ནམ་རྒྱུན་ཅིག་རང་ཕྱོགས་ལ་ཡང་རྒུད་པ་རེ་བྱུང་བ་ཡིན་ན། རང་གི་ཕྱོགས་ཟེར་མ་རེད་པས། ད་ཅིག་རང་གི་གཉེན་ཉེ་བ་དང་རང་དགའ་སའི་གི་ཕྱོགས་དེ་ལ་ཡང་ཅིག་མ་མཉེས་པ་དང་། ཅིག་ཉེས་པ་དང་ཟེར་མ་རེད། ཉེས་པ་དང་བཀྲ་མི་ཤིས་པ་ལ་སོགས་པ་དེ་འདྲའི་བྱུང་བ་ཡིན་པས་ན། འོ་ད་དེ་འདྲའི་བྱུང་སོང་བསམ་པའི་ཅིག་སེམས་ཁྲལ་དང་མྱ་ངན་ཆེན་པོ་བྱེད་ཀྱི་ཡོད་རེད་པ། ད་གཞན་གྱི་ཕྱོགས་འམ། ཡང་ན་ཅིག་སོ་སོ་དང་མི་མཐུན་པའི་ཕྱོགས་དེ་ཚོ་ཅིག་ལམ་འགྲོ་རྒྱུག་པ་དང་ཡར་རྒྱས་ཕྱིན་པའི་གི་གནས་ཚུལ་དེ་འདྲས་གོ་བ་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོའི་སེམས་ལ་ཡང་ཅིག་བཟོད་ཐབས་མེད་པ་འདྲ་པོ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་པོ་ཞིག་ཡོང་གི་ཡོད་རེད་པ། ད་དེ་ཁོ་ཚོ་ལ་ད་དེ་འདྲས་ཅིག་ལམ་འགྲོ་ཅིག་རྒྱུག་མི་སྲིད་པ་རེད་དེ། དེ་རྒྱུག་སོང་བསམ་པ་འདྲ་པོ་ཅིག་གི་སེམས་ལ་ཡང་མ་སྐྱིད་པ་འདྲ་པོ་ཅིག་དང་མ་བདེ་བ་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཅིག་རང་གཞན་སེམས་ཅན་ཅིག་ག་རེ་ཞུ་ར། ད་ཅིག་སེམས་ཅན་ཐམས་ཅད་ལ་ཡ་ཤ་ཚ་སྙིང་རྗེ་བྱེད་ཡ་ད་ཕར་ཚད་ཚུར་ཚད་རེད། ད་སྔོན་ལ་ཡ་ཅིག་སོ་སོའི་གི་ག་རེ་ཞུ་ར། ཅིག་མི་དགའ་ས་ཟེར་མ་རེད། ཅིག་དགྲ་དེ་ཚོ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་གནོད་པ་བྱེད་ཡ་ཅིག་དང་། དེ་ཚོ་ལ་ཡ་ཨ་ནི་གཞན་དག་ཕར་བཞག་ནས་ཅིག་ཚིག་ངན་པ་ཅིག་ལབ་མ་ཐུབ་ན་ཡང་ཅིག་ལབ་ཐུབ་ཡ་གི་འབད་རྩོལ་བྱེད་ཡ་རེད་པ། དེ་འདྲ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་སེམས་ཅན་ཐམས་ཅད་ལ་ཤ་ཚ་དང་སྙིང་རྗེའི་སེམས་ཟེར་ཡ་ཅིག་ཕལ་ཆེར་ང་ཚོ་ལ་མེད་བསྡད་པ་འདྲ་པོ་ཅིག་མེད་བསྡད་པའི་སྟེང་དུ་ད་གང་ལྟར་སོ་སོའི་གི་ནུས་པ་ཅི་ཡོད་ཀྱི་སྒོ་ནས་ཨ་ནི་ཅིག་ག་རེ་ཞུ། སོ་སོའི་མ་དགའ་ས་དང་། ཅིག་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་གནོད་གང་ཐུབ་དང་། ཨ་ནི་ཅིག་ག་རེ་ཞུ་རེད། ད་ཅིག་ཁ་ངན་ཚིག་ངན་རེ་བཤད་གང་ཐུབ་རེ་བྱས་བྱས་དེ་འདྲའི་བྱས་ནས་ད་ང་ཚོའི་མི་ཚེ་དེ་ཟད་བཅུག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་ལ་ལག་ལེན་དང་བསམ་སྦྱོར་དེ་འདྲའི་ཅིག་ཡོད་མཁན་ཅིག་ལ་ཡ་ད་ཐེག་པ་ཆེན་པོ་བྱས་བྱས་མིང་བཏགས་པ་ཡིན་པས་ན། དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་རེད་པ། ཅིག་ཆོས་པ་ཉམས་ལེན་པ་ཅིག་བྱས་བྱས་མིང་བཏགས་པ་ཡིན་པས་ན་དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ད་དེ་སོ་སོའི་གི་སོ་སོ་ལ་བསམ་བློ་བཏང་དགོས་རེད་པ། ད་མི་གཅིག་གིས་གཅིག་ལབ་པ་ཡིན་ན་ད་ཁོང་ཁྲོ་ཟ་གི་རེད་པ། མི་གཅིག་གིས་ད་ཁྱོད་རང་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཞེས་ལབ་པ་ཡིན་པས་ན་ད་ང་ཚོ་ཁོང་ཁྲོ་ཟ་གི་རེད་མ་གཏོགས་གཅིག་གིས་དེ་གི་ང་རང་ཚོའི་སེམས་རྒྱུད་དུལ་ཡག་ལ་ཕན་ཐོགས་ཡོང་གི་མི་འདུག་བ། ད་སོ་སོའི་གི་སེམས་རྒྱུད་ད་ཏོག་ཙམ་ཅིག་སོ་སོ་ལ་ཕན་ཐོགས་ཡོང་བ་བྱས་པ་ལ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་ཁ་ནང་དུ་བསྐོར་ཏེ་སོ་སོའི་གི་བསམ་སྟངས་དང་བྱེད་སྟངས་དེ་འགྲིག་གི་འདུག་དང་མི་འདུག་ཞུ་དག་བཏང་དགོས་ཡ་ཅིག་དང་བརྟག་དཔྱད་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོའི་ནམ་རྒྱུན་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་མ་བྱས་པའི་སྔ་རོལ་ལ་ཡང་ཅིག་ཀུན་སློང་བརྟག་དགོས་རེད། ཀུན་སློང་བརྟག་དགོས་རེད་གསུང་དགོས་དགོས་པ་རྒྱུ་མཚན་དེ་རེད་པ། ང་ཚོའི་གི་བྱེད་སྟངས་དེ་ཆོས་བྱས་པའི་གི་བྱེད་སྟངས་རུ། ཆོས་པའི་བྱེད་སྟངས་རུ་བྱེད་ཀྱི་ཡོད་རེད། དེ་ཡིན་པས་ན་ཡང་དོན་ངོ་མ་ལ་ཅིག་རང་གི་བསམ་སྦྱོར་གཉིས་པོ་དེ་ཆོས་དང་མཐུན་དང་མ་མཐུན་ཟེར་ཡ་དེ་གཙོ་བོ་ཅིག་སོ་སོའི་གི་ཀུན་སློང་དང་སོ་སོའི་གི་བསམ་བློའི་འཁྱེར་སོ་དེ་ལ་ཡང་རག་ལས་འདུག་བ། ད་སོ་སོའི་གི་བསམ་བློ་ག་འདྲས་ཅིག་བཏང་གི་ཡོད་རེད་བ། ཁོག་པའི་ནང་ལ་ག་འདྲས་ཅིག་དྲན་གྱི་ཡོད་དེ། ད་མི་གཞན་དག་གིས་100%ཚོད་དཔག་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་གསལ་ཤོས་དེ་སོ་སོས་ཤེས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཅིག་ཞུ་དག་ཅིག་བཏང་དགོས་པ་ཡིན་ནའང་འདྲ། ཡང་ན་ཅིག་སུ་དེ་ལ་ཡང་ཅིག་ག་རེ་ཞུ་རེད། ཅིག་བླང་དོར་ཅིག་བྱེད་དགོས་པ་ཡིན་ན་ད་དེ་གཙོ་བོ་སོ་སོས་བྱེད་ཡ་རེད་འདུག་མ་གཏོགས་མི་གཞན་དག་གིས་དེ་བླང་དོར་ཅིག་བྱེད་ཐུབ་ཡ་ཁག་པོ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ རྗེ་བཙུན་མི་བསྐྱོད་རྡོ་རྗེ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཁོང་གིས་ད་དཔེར་ན་ཅིག་སྤྱིར་ཁོ་རང་ཅིག་ཐེག་པ་ཆེན་པོའི་གི་ག་རེ་ཞུ་ད་ཅིག་ལམ་ལ་ཞུགས་བྱས་ནས་ཕྱག་ལས་གནང་སྟངས་ག་འདྲས་ཤིག་གནང་གི་ཡོད་རེད། ཐེག་པ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་ཅིག་བྱམས་སྙིང་རྗེ་ལ་སོགས་པའི་གི་ཉམས་ལེན་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོང་ཅིག་ཁ་མཁས་མཛད་སྤྱོད་ཙམ་མ་ཡིན་པ། ཅིག་ཁ་མཁས་པ་བཤད་ཡག་ཅིག་དང་རྣམ་འགྱུར་མཛེས་པོ་སྟོན་ཡག་ཙམ་མ་ཡིན་པ། སྙིང་ཁུང་རུས་པའི་གཏིང་ནས་ཨ་ནི་རིས་མེད་པའི་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕ་མ་དྲིན་ཅན་ཤ་སྟག་ཡིན་པ་དེ་འདྲ་ཅིག་གི་ད་ངོས་འཛིན་དང་དེ་འདྲ་ཅིག་གི་དགོངས་པ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཅིག་སྡུག་བསྔལ་གྱིས་མནར་བ་དང་། ཡང་ན་དེ་སྡུག་བསྔལ་ཡོང་ཡག་གི་རྒྱུ་མི་དགེ་བ་ལ་སྤྱོད་པའམ་མི་དགེ་བ་སྡིག་པ་བྱས་བསྡད་པ་དེ་འདྲས་གཟིགས་པའི་སྐབས་ལ་ཡང་གཟིགས་པའམ་ཡང་ན་སེམས་པའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཅིག་སྐུ་གསུང་ཐུགས་ལ་ཡང་ཅིག་མི་བཟོད་པའི་གི་རྣམ་འགྱུར་ཟེར་ན་འདྲ་འདུག་ཅིག་གི་ཐུགས་བློ་བདེ་པོ་མེད་པ། ད་ག་ནང་བཞིན་གྱི་ཅིག་གི་ཐུགས་ཁྲལ་ཡོད་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚང་མས་ཀྱི་མིག་མཐོང་ལག་ཟིན་ཡོང་ཡ་རོགས་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་ཅིག་སེམས་ཅན་ནད་ན་ཚས་མནར་བསྡད་པ་དང་། ཅིག་ཡང་ལུང་པ་ཅིག་ལ་ཡང་ལོ་ཉེས་བྱུང་ནས། ལོ་ཉེས་བྱུང་ཐན་པ་བྱུང་བྱས་ཨ་ནི་མུ་གེ་བྱུང་བ་དང་། ཡང་ཅིག་ལུང་པ་ཅིག་ལ་ཡང་དམག་འཁྲུག་ལངས་ནས་མི་མང་པོ་ཤི་བ་དང་། ཡང་ཅིག་བླ་མ་དང་སློབ་མ་དེ་འདྲའི་མ་མཐུན་པ་དང་། ཡང་དཔོན་པོ་དང་གཡོག་པོ་དེ་འདྲའི་བར་དུ་ལ་འཁོན་འཛིན་བྱུང་བ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ངན་པ་དེ་ཚོ་གསན་པའི་སྐབས་ལ་ཡང་། གནས་ཚུལ་ངན་པ་དང་སྡུག་བསྔལ་དེ་ཚོ་ཁོ་རང་གི་ཐོག་ཏུ་བབས་པ་ནང་བཞིན་གྱི། ཁོ་རང་གི་ཐོག་ཏུ་བྱུང་བ་ནང་བཞིན་གྱི་མྱ་ངན་དང་ཨ་ནི་ཐུགས་ཁྲལ་ཆེན་པོ་གནང་གི་རེད། ག་དུས་ཡིན་པ་ཡིན་ན་ཡང་ད་ཆ་གང་དྲག་ན་ཅི་དྲག་ན་ཞེས་བྱས་དེ་འདྲའི་བའི་གསུང་རྐྱང་རྐྱང་འབྱོན་གྱི་རེད། དེ་བཞིན་དུ་ཅིག་ཡང་རབ་བྱུང་དེ་འདྲའི་དེ་སྡོམ་པ་ཤོར་བ་ཚུལ་ཁྲིམས་འཆལ་བ་དང་། ཡང་ན་ཅིག་ལྟ་བ་ཉམས་པ་རེད་གསུངས་པར་ལྟ་བ་ལོག་པ་དེ་འདྲས་ཀྱི་བཀའ་མོལ་དེ་འདྲས་གསན་པའི་སྐབས་ལ་ཡང་ད་གང་དྲག་ན་ཅི་དྲག་ན་བསམ། ཅི་དྲག་ན་བསམ་པ་དེ་འདྲས་ཀྱི་ཐུགས་ཁྲལ་ཆེན་པོ་བྱུང་ཡ་དང་། ལྷག་པར་དུ་ཅིག་ཡང་ད་བསྐལ་པ་སྔ་མོ་བོད་ལ་ཡང་མི་བསྐྱོད་རྡོ་རྗེའི་སྐབས་དེ་ལ་ཡང་ཅིག་བོད་དབུས་གཙང་གི་ཕྱོགས་ལ་ཡང་དཔོན་པོ་མང་པོ་ཡོད་རེད། ལུང་པ་རེ་ལ་དཔོན་པོ་རེ་ཡོད་རེད། ད་ཕལ་ཆེར་ཅིག་ལུང་པ་ཆེན་པོ་རེ་ཅིག་ལ་ཡང་དཔོན་པོ་རེ་རེ་དེ་ད་རྒྱལ་པོ་རེ་ཆུང་ཆུང་རེ་ཅིག་རེ་ཡོད་པ་བྱས། དེ་ནས་ད་ནང་བཞིན་ཅིག་བླ་མ་ཡིན་པ་ཡིན་ན་ཡང་ད་ཡང་ཅིག་ཁོ་ཅིག་ལུང་པ་དེ་ལ་ཡང་ཅིག་ཤུགས་རྐྱེན་ཆེན་པོ་ཡོད་བསྡད་པའི་བླ་མ་མིང་གྲགས་ཅན་རེད་དེ་འདྲས་ཡང་ཡོང་བསྡད་ཡོད་རེད་བ། ད་ཡིན་མིན་ན་དེ་འདྲས་ཀྱི་ཅིག་ཡང་བླ་མ་དང་དཔོན་པོ་ཁ་ཤས་ཡང་ཅིག་བསམ་སྦྱོར་རྣམ་པར་དག་པ་མེད་པ་བསམ་སྦྱོར་ངན་པ་ཡོད་བསྡད་མཁན། ད་དེ་འདྲས་ཡང་ཡོང་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་གནས་ཚུལ་འདི་མི་བསྐྱོད་རྡོ་རྗེ་གིས་གསན་པའི་སྐབས་ལ་ཡང་ཁོང་གིས་ག་རེ་གསུང་གི་རེད་ལབ་པ་ཡིན་མིན་ན། ད་བླ་མ་དང་དཔོན་པོ་དེ་ཚོའི་གི་དགོས་རྒྱུ་དེ་མི་མང་པོའི་མགོན་སྐྱབས་བྱེད་དགོས་ཡོད་རེད། ཁོ་ཚོས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོས་བྱེད་དགོས་ཡ་འོས་ཤིང་འཚམས་པའི་ལས་ཀ་རེད་པ་དེ་ག་རེ་ཟེར་ན་མི་མང་པོ་ཅིག་གི་མགོན་དང་སྐྱབས་གནས་བྱེད་དགོས་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་ཅིག་བསམ་བློ་གཏོང་སྟངས་དང་བྱེད་སྟངས་བྱེད་ལུགས་དེ་གིས་མི་ལ་ཕར་མགོན་སྐྱབས་བྱེད་རྒྱུ་དང་ཕན་བཏགས་རྒྱུ་ཕར་བཞག་ཅིག་ཕྱི་མ་ངན་སོང་ག་འདྲ་ཅིག་ལ་ལྷུང་ཡོང་ཧ་གོ་ཡ་མེད་པ་དེ་འདྲས་ཀྱི་ལས་ཀ་བྱེད་འདུག་འདུག་བྱས་བྱས་ཨ་ནི་ཡང་ནས་ཡང་དུ་ད་དེ་འདྲས་པའི་ཅིག་གསུང་ད་འཇོན་ཡ་རོ། ཅིག་དེ་འདྲས་ཀྱི་ཅིག་ཐུགས་ཁྲལ་ཡོད་པའི་གི་ཅིག་བཀའ་མོལ་མང་པོ་ཅིག་གསུངས་གནང་གི་རེད། ཨ་ནི་ད་ནང་བཞིན་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མཚམས་མཚམས་མི་དེ་འདྲས་ཡོང་བྱས་རེད་པ། ད་སྐབས་དེ་དུས་ཙམ་དུ་དཔོན་པོ་མང་པོ་ཡོད་རེད་པ། བོད་ལ་ཡང་དཔོན་པོ་མང་པོ་ཡོད་དུས་ད་དཔོན་པོ་གཅིག་ལ་ཡ་ཅིག་ཉེ་པོ་རུ་བྱས་པ་ཡིན་ན་ཡང་དཔོན་པོ་གཅིག་མ་དགའ་བྱས་རེད་པ། ད་དེ་འདྲས་ཡིན་དུས་ཙང་ད་དཔོན་པོ་མང་པོ་ཡོད་པ་ཡིན་དུས་ཙང་སུ་ལ་ཡ་དེ་ནི་ཅིག་སྐྱབས་ཞུ། སུ་ལ་ཡ་ད་ཅིག་ང་རང་ཚོ་ཅིག་མ་སོང་ན་དཔེ་ལས་བཤད་ནས་བསམ་པ་རེད་པ། ད་སུ་ལ་ཐག་ཉེ་པོ་རུ་བྱས་ནས་ག་རེ་བྱེད་དགོས་ཧ་གོ་ཡ་མེད་པར་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད་པ། དེ་འདྲས་ཡིན་དུས་ཙང་ད་དེ་འདྲས་མི་དེ་འདྲས་སྐུ་མདུན་ནས་ཡོང་བྱས་ད་ང་དཔོན་པོ་འདི་དང་འདི་ག་རེ་ཞུ་ཅིག་འབྲེལ་བ་ཡག་པོ་བྱུང་མ་སོང་། བྱས་ཙང་ད་དེ་ལ་བརྟེན་ནས་ང་ལ་ཡ་ཅིག་རྐྱེན་ཆག་སྒོ་ར་བོ། ཡང་ན་རྒྱལ་པོའི་ཆད་པ་འདྲ་བོ་ག་རེ་ཡོང་ཧ་གོ་ཡ་མི་འདུག་དེ་འདྲ་ཡིན་དུས་བློ་བདེ་པོ་མི་འདུག་དེ་འདྲ་ཡིན་དུས་ད་ག་འདྲས་ཆགས་འོང་ཅིག་གཟིགས་རོགས་གྱིས་ཟེར། ད་ཕྱག་མོ་འདྲ་བོ་ཡང་ན་ཅིག་མངོན་ཤེས་ཀྱིས་ཅིག་གཟིགས་རོགས་གྱིས་ཞུ་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་ཚོ་ལ་ཡ་བཀའ་ག་འདྲ་གནང་གི་རེད་ལབ་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ཁོ་ཚོ་ལ་ཡ་ད་ཁྱོད་རང་དངོས་གནས་དྲང་གནས་གཏན་གྱི་འདུན་མ་ཟེར་མ་རེད་པས། དུས་གཏན་གྱི་འདུན་མ་ཚེ་རབས་ཕྱི་མ་ཕན་ཆད་ཀྱི་ཨ་ནི་པའི་འཆར་གཞི་འཁྲུགས་སོང་བ་དེ་ཁྱོད་རང་གི་རྩ་ནས་ཧ་གོ་མི་འདུག་འཆར་གཞི་འཁྲུགས་སོང་བ་འཆར་གཞི་ཉེས་སོང་བ་དེ་ལ་ཡང་ཁྱོད་རང་གི་སེམས་ཁྲལ་རྩ་ནས་མ་བྱེད་བྱས། དེ་ནས་དེ་དག་གི་ཚེ་འདི་གི་ཅིག་ད་ཅིག་ག་རེ་ཞུ་དགོས་རེད། ཅིག་དཔོན་པོ་གཅིག་གི་ཐུགས་ལ་བཏགས་མ་བཏགས་ཟེར་ན་འདྲ་འདུག་དཔོན་པོ་གཅིག་གི་སེམས་ལ་ཡང་ཅིག་འགྲོ་མ་འགྲོ་དེ་འདྲའི་ཅིག་གི་པའི་སེམས་ཁྲལ་བྱས་བསྡད་ཡ་དེ་ཁྱོད་རང་དངོས་གནས་དྲང་གནས་སྡུག་བསྔལ་མེད་པའི་དེ་ག་རེ་ཞུ་དགོས་རེད། ད་ཅིག་སྡུག་བསྔལ་མེད་པའི་སྡུག་བསྔལ་ཟེར་མ་རེད་པས། ང་རང་ཚོ་ནམ་རྒྱུན་བོད་པའི་ཁ་དཔེ་ལ་ཅིག་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད་པ། ད་གང་ལྟར་བྱས་ནས་རི་བོང་ཁོ་དེ་ཟེར་འདུག་ག་ད་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཡ་དེ། ད་དེའི་སྒྲུང་དེ་ཡག་པོ་ཅིག་ཞུ་ཤེས་ཀྱི་མེད། ད་གང་ལྟར་ཡང་ཅིག་རི་བོང་སྐོར་དེ་བཤད་ཤེས་ཀྱི་མེད་དེ། ཡིན་ན་ཡང་ད་ཅིག་གཞན་དག་ཅིག་བཤད་ཡག་འདུག་ག་བྱ་ན་ཅིག་ཡོད་རེད། ཨ་ནི་བྱ་ཅིག་ཡོད་དུས་བྱ་དེ་ཁོ་ས་ལ་མར་བབས་ཡོང་དུས་ཙ་ནས་ཨ་ནི་རྐང་པ་གཉིས་ཀ་བཙུགས་ནས་ས་ལ་བབས་ཀྱི་མ་རེད། དང་པོ་རྐང་པ་གཅིག་བཙུགས། དེ་ནས་གཉིས་པ་དེ་བཙུགས་བྱས་ཨ་ནི་ས་ལ་བབས་ཀྱི་རེད། ད་དེ་ལ་ཡང་ཅིག་མི་ཁ་མཁས་པ་ཅིག་གིས་འགྲེལ་བཤད་བརྒྱབ་འདུག་ག་ད་ཁོས་ཀྱི་རྐང་པ་གཉིས་ཀ་ལོ་ས་ལ་བཙུགས་བྱས་མ་བབས། གཅིག་དང་པོ་བཙུགས། དེ་ནས་གཅིག་བཙུགས་ནས་བབས་དགོས་ཡ་རྒྱུ་མཚན་ག་རེ་རེད་དྲིས་དུས་ཙ་ནས་ཨ་ནི་མི་ཁ་མཁས་པ་ཅིག་གིས་ལབ་པ་རེད། ལབ་ནས་འོ་ད་ཁོས་ཀྱི་རྐང་པ་གཉིས་ཀ་ས་ལ་བཙུགས་ནས་བབས་ས་ལ་བབས་ཡོང་དུས་ད་ཅིག་ག་རེ་ཞུ་དགོས་རེད། ས་དེ་གས་འགྲོ་ས་རེད་བསམ་ནས་དེ་ནས་ཁོས་རྐང་པ་གཉིས་ཀ་བཙུགས་མ་ནུས་རེད། དེ་འདྲས་བྱས་བྱས་ཁ་མཁས་པ་ཅིག་དེ་འདྲས་ལབ་པ་རེད། འོ་ད་དེའི་བཟོ་འདྲ་བྱས་བྱས་ད་གང་ལྟར་གནམ་མར་རྡིབ་འགྲོ་ཡ་དེ་ད་གང་ལྟར་ཅིག་ག་རེ་ཞུ། སོ་སོའི་གི་འཆར་གཞི་ཆེན་པོ་འཁྲུགས་སོང་བ་དེ་ཧ་མ་གོ་བྱས། འཆར་གཞི་ཆུང་ཆུང་ཅིག་ལ་ཡ་དོན་དག་ཆུང་ཆུང་ཅིག་ལ་ཡ་ཨ་ནི་སེམས་ཁུར་བྱས་བསྡད་ཡ་དེ་ཨ་ནི་དཔེ་ཆོ་མེད་པའི་ལས་ཀ་རེད་བྱས་བྱས་ཨ་ནི་དེ་འདྲས་མར་བཀའ་སློབ་ཕེབས་པ་དེ་འདྲས་བྱུང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཀྱི་མི་དེ་ལ་ཡང་དེ་འདྲའི་བཀའ་སློབ་གནང་དགོས་རྒྱུ་མཚན་ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་མི་དེ་ལ་ཡང་ཅིག་གཏན་དུ་བདེ་བ་ཡོང་མིན་གྱི་ཐུགས་ཁྲལ་ཆེན་པོ་ཡོད་པ་ཅིག་དང་དེ་ལ་ཐུགས་ཁུར་ཆེན་པོ་ཡོད་པ་དེ་འདྲས་ཀྱི་མཚོན་རྟགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མི་ཁ་ཤས་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན་ད། ད་མི་ཅིག་ཤི་སོང་ཟེར། ངའི་སྤུན་ཀྱག་འདྲ་པོ་ཡང་ན་ངའི་ཕ་མ་སྤུན་ཀྱག་སྤུན་མཆེད་དེ་ད་ག་ནང་བཞིན་གྱི་ཅིག་གི་གྲོགས་པོ་གྲོགས་མོ་ད་དེ་འདྲས་ཅིག་ཤི་སོང་། དེ་འདྲས་ཡིན་དུས་ཙང་ད་དེའི་ཆེད་དུ་དེ་དགེ་རྩ་ག་རེ་སྒྲུབ་དགོས་རེད་ཟེར་བྱས་བྱས་དེ་འདྲས་ཞུ་མཁན་དེ་འདྲས་མང་པོ་ཡོང་གི་རེད། དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གིས་བཀའ་ག་རེ་གནང་གི་རེད། ཞུས་པ་ཡིན་ན། འོ་ད་ཁྱོད་རང་ཤི་བོ་དེ་ཚོ་ལ་ཡང་བརྩེ་བ་དང་ཨ་ནི་དེ་འདྲའི་གི་ཅིག་ག་རེ་ཞུ་བའི་ཅིག་སྙིང་རྗེ་དེ་འདྲས་ཡོད་པ་ཡིན་པ་ཡིན་ན། ཨ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་རང་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། དེ་ཚོ་ལ་ཡང་ཁྱོད་རང་གི་བརྩེ་བ་བྱེད་དགོས་རེད་བྱས་བྱས་མར་བཀའ་གནང་གི་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཅིག་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ཅིག་ཐུགས་ལ་ངེས་ཤེས་འཁྲུངས་པ་ཅིག་དང་། དེ་ཕ་མ་ཡིན་པ་དེ་ག་དུས་ཡིན་ནའི་ཅིག་ཐུགས་ལ་ཡང་དྲན་བསྡད་ཀྱི་ཡོད་པ་དེ་འདྲའི་ཅིག་གི་རྟགས་མཚན་འདྲ་པོ་ཅིག་ད་ག་དུས་ཡིན་ནའི་བསྟན་གནང་གི་ཡོད་རེད། རྟགས་མཚན་དེ་ག་ཅིག་ལུས་ངག་གི་རྣམ་འགྱུར་ཐོག་ལ་ཡང་མངོན་མངོན་རྗེན་རྗེན་འདྲ་པོ་དེ་འདྲ་ཅིག་བསྟན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་བདག་བས་གཞན་གཅེས་ཀྱི་ལྷག་བསམ་དེ་ཅིག་ག་རེ་ཞུ་རེད། ལྷག་བསམ་དེ་ང་ཚོ་ནང་བཞིན་བྱས་ནས་ཅིག་ཨུ་ཚུགས་བརྒྱབ་ནས་ཨེ་ཡོང་མི་ཡོང་བལྟ་མ་དགོས་པ། རང་བཞིན་ཤུགས་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་རྒྱུད་ལ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་གི་ཡོད་པ་ཅིག་ད་ཕལ་ཆེར་འཁོར་སློབ་མ་དེ་ཚོ་ཕར་མཇལ་ཡོང་དུས་ནས་ཧ་གོ་ཐུབ་ཡ་རེད་པ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕན་གནོད་ཀྱི་དབྱེ་བ་མེད་པ། དགྲ་གཉེན་གྱི་དབྱེ་བ་མེད་པ། ད་ཁོས་ང་ལ་ཡང་ཕན་བཏགས་སོང་བྱས་ཙང་ངས་ཁོ་ལ་ཡང་ཡག་པོ་བྱེད་དགོས་ཡོད། ཁོས་ང་ལ་གནོད་སྐྱེལ་སོང་ངས་ཁོ་ལ་ཡང་ད་ཅིག་ཡག་པོ་བྱེད་རྒྱུ་མེད་བསམ་པ་རེད་པ། དེ་འདྲས་ཀྱི་ཕན་གནོད་ཀྱི་དབྱེ་བ་མེད་པ། སེམས་ཅན་ཐམས་ཅད་དེ་ཨ་ནི་ཐོག་མ་མེད་པ་ནས་ག་རེ་ཞུ་རེད་ད། ང་རང་ཚོ་ཅིག་འདྲིས་པོ་ཡོད་པ། ད་ག་ནང་བཞིན་གྱི་ཐོག་མ་མེད་པ་ནས་གཤིབ་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། སེམས་ཅན་ཐམས་ཅད་དེ་རང་གི་ཕྱོགས་འམ། སེམས་ཅན་ཐམས་ཅད་དེ་ཨ་ནི་སོ་སོའི་གི་གཉེན་གྱི་ཕྱོགས་ལྟ་བུ་ཅིག་རེད་མ་གཏོགས་པའི་གི་དགྲ་ཡི་ཕྱོགས་ལ་ཡང་དེ་འདྲས་ཀྱི་པའི་ག་རེ་ཞུ་རེད་ཅིག་ཡིན་པ་འདྲ་པོ་དེ་འདྲས་ཀྱི་ཕྱོགས་འཛིན་འདྲ་པོ་ཕྱོགས་རིས་དེ་འདྲས་རྩ་ནས་གནང་གི་མ་རེད། ད་ག་ནང་བཞིན་གྱི་ད་ཅིག་སོ་སོ་ད་ག་ནང་བཞིན་ཅིག་དཔོན་པོ་ཡིན་ནའང་འདྲ། བླ་མ་ཡིན་ནའང་འདྲ། སྤྱིར་བཏང་མི་དཀྱུས་མ་ཡིན་ནའང་འདྲ། དེའི་ནང་ནས་ད་ཅིག་མི་གཅིག་རྒྱལ་ཁ་ཐོབ་ན་བསམ་པ་ར་བོ། མི་གཅིག་ཕམ་ན་བསམ་པ་ར་བོ། དེ་འདྲས་ཀྱི་ད་རྒྱལ་ཕམ་གྱི་བསམ་པ་མེད་པ། ཐམས་ཅད་ལོ་ཡག་པོ་བྱུང་ན་བསམ་པ་ར་བོ་ཅིག་དང་། ཐམས་ཅད་སྐྱིད་པོ་བྱུང་ན་བསམ་པ་ར་བོ། དེ་འདྲས་ཀྱི་ཨ་ནི་དགོངས་པ་རྐྱང་རྐྱང་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་དུས་རྒྱུན་དུ་ཨ་ནི་སྐུ་མདུན་ལ་ཡ་ད་ཅིག་མི་དེ་འདྲས་བཅར། ཨ་ནི་བཀའ་མོལ་ཞུས། དེ་འདྲས་བྱས་པའི་སྐབས་ལ་ཡ་ཅིག་ཆགས་སྡང་མེད་པའི་གི་སྐད་ཆ་རེད་པ། ཕྱོགས་རིས་མེད་པའི་གི་སྐད་ཆ་དེ་འདྲས་ཞུས་པ་ཡིན་ན་ཐུགས་མཉེས་པོ་གནང་གི་རེད། མ་གཏོགས་ཡང་ཅིག་ཕྱོགས་རིས་ཅན་གྱི་སྐད་ཆ། ཆགས་སྡང་ཅན་གྱི་སྐད་ཆ་དེ་འདྲ་ཞུས་པ་ཡིན་ན་ཨ་ནི་ཐུགས་མཉེས་པོ་གནང་གི་མ་རེད། ད་ཡིན་ནའི་ལམ་སང་ལམ་སང་ཡང་དེ་ཚོ་ལ་ཡང་ཁྱོད་རང་དེ་འདྲ་བཤད་ཀྱི་ཡོད་མ་རེད་ཅེས་བཀའ་བཀྱོན་གནང་ལ་སོགས་དེ་འདྲ་ད་གནང་གི་ཡོད་ས་མ་རེད། ད་ཡིན་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་དེ་ལ་འོ་ཡ་འོ་ཡ་གསུངས་དེ་མ་ཅིག་ཕུགས་ལ་ཨ་ནི་ད་དེ་ཚོ་ལ་མཉེས་པོ་གནང་གི་མ་རེད། ད་ག་ནང་བཞིན་སྐུ་འཁོར་ཞབས་ཕྱི་དེ་ཚོ་ལ་ཡིན་པ་ཡིན་ན་ཡང་། ཅིག་ཡང་སྐུ་འཁོར་ཁ་ཤས་ལ་ཐུགས་མཉེས་པ་འདྲ་པོ་ཅིག་དང་། ཡང་ཁ་ཤས་ལ་ཐུགས་མི་མཉེས་པ་འདྲ་པོ་དེ་འདྲས་ཀྱི་ཅིག་ཉེ་རིང་ཆེན་པོ་མཛད་ཀྱི་མ་རེད། ད་ག་ནང་བཞིན་ཅིག་ཞབས་ཕྱི་ག་འདྲས་ཅིག་ཞུས་པ་ཡིན་ནའང་འདྲ། ཨ་ནི་ཞབས་ཏོག་ག་འདྲས་ཅིག་ཞུས་པ་ཡིན་ན་ཡང་། ད་ཁོ་ག་འདྲ་བྱས་པ་ཡིན་ན་ལོག་བསྡད་མཁན་འདྲ་པོ་ཅིག་ག་རེ་བྱས་པ་ཡིན་ན་འགྲིག་བསྡད་མཁན་འདྲ་པོ་ཅིག་དེ་འདྲས་ཅིག་ཡིན་དུས། ཞབས་ཕྱི་ཞུ་བདེ་པོ་ཡོད་རེད། མ་གཏོགས་ཡང་བླ་མ་ཁ་ཤས་ལ་ད་བཀའ་བཙན་པོ་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཏོག་ཙམ་མ་འགྲིག་ན་རེད་པ། དཔེར་ན་ད་གསོལ་ཇ་འདྲ་པོ་ཞིག་ཕུལ་བ་ཡིན་ན་གསོལ་ཇ་ཚ་དྲགས་ན་ཡང་བཀའ་བཀྱོན་ཕེབས་ཡ་རེད་པ། ཡང་གསོལ་ཇ་གྲང་དྲགས་ན་བཀའ་བཀྱོན་ཕེབས་ཡ། ད་དེ་འདྲས་ཡོང་གི་ཡོད་རེད་པ། ད་དེ་འདྲས་མ་ཡིན་པ། ད་མི་བསྐྱོད་རྡོ་རྗེ་ལ་ག་རེ་བྱས་བཞག་ན་ཕར་འགྲིག་འགྲོ་མཁན་འདྲ་པོ་ཅིག་དེ་འདྲས་ཡིན་དུས་ཙང་ད་ཞབས་ཕྱི་ཞུ་བདེ་པོ་ཞིག་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་ཞབས་ཕྱི་དེ་ཚོ་ཡིན་ནའང་འདྲ། ཡང་ད་ག་ནང་བཞིན་སྒར་པའི་གི་ཅིག་ལས་ཀ་བྱེད་མཁན་དེ་ཚོ། ལས་བྱེད་པ་དེ་ཚོ་ཡིན་ནའང་འདྲ། དེ་ཚོས་ཅིག་ཡང་མར་བཀའ་གནང་བཞག་པའི་གི་ལས་དོན་དེ་འདྲའི་འགྲུབ་མ་འགྲུབ་དང་ཡོད་རེད་པ། ལས་ཀ་དེ་འདྲ་བྱེད་ཐུབ་མ་ཐུབ་དེ་འདྲ་བྱུང་བའི་ཁ་ཐུག་ལ་ཡང་བཀའ་བཀྱོན་གནང་གི་མ་རེད། ད་དེ་ཁྱོད་ཀྱི་ལས་ཀ་དེ་འགྲུབ་མི་འདུག་དཔེ་རེད། ཁྱོད་རང་གིས་ཡག་པོ་བྱས་མི་འདུག་ཟེར་བྱས་དེ་འདྲའི་བཀའ་བཀྱོན་གནང་གི་མ་རེད། ད་ག་ནང་བཞིན་གྱི་ཡང་མཚམས་མཚམས་ལས་ཀ་ནོར་འཛོལ་ཤོར་བ་བསམ་པ་རེད། ལས་ཀ་ལ་ཡང་ནོར་འཁྲུལ་ཤོར་བ་དང་། ཡང་ཅིག་མ་འགྲིག་པ་དེ་འདྲ་བྱུང་བའི་ཁ་ཐུག་ལ་ཡང་ལམ་སང་ཐད་ཀར་ཨ་ནི་བཀའ་བཀྱོན་གནང་ནས་གདོང་པགས་བཤུ་གི་མ་རེད། ད་གདོང་པགས་བཤུ་ཟེར་དུས་ཙང་ད་མི་མང་པོའི་དཀྱིལ་ལ་ཡང་ངོ་ཚ་པོ་བཟོ་གནང་གི་མ་རེད། ཚང་མ་ལོ་ལ་ཡ་ཅིག་བྱམས་སྐྱོང་གནང་གི་རེད། ད་ཁོ་ལས་ཀ་འཇོན་ནའང་འདྲ་མ་འཇོན་ནའང་འདྲ་གང་ག་ལོ་ལ་ཡ་ཡག་པོ་གནང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཞབས་ཕྱི་ཡུན་རིང་ཞུས་མྱོང་མཁན་གྱི་མི་དེ་ཚོ་རང་བཞིན་གྱིས་ཅིག་མི་བསྐྱོད་རྡོ་རྗེ་གི་ཤུགས་རྐྱེན་འདྲ་པོ་ཐེབས་བྱས། ཨ་ནི་ཆགས་སྡང་གི་ཀུན་སློང་ཡིན་ན་ཡང་ཆུང་ཆུང་ཡོད་པ། ཕན་སེམས་ཆེན་པོ་ཡོད་པ། ད་ག་ནང་བཞིན་ལས་ཀ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། འཇིག་རྟེན་དང་ཆོས་ཀྱི་ལས་ཀ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ལས་ཀ་བྱེད་སྟངས་མཁས་པོ་ཡོད་པ། ད་ག་ནང་བཞིན་གྱི་ད་མར་བཀའ་ག་རེ་གནང་པ་ཡིན་ན་ཡང་། དེ་གི་བཀའ་ག་འདྲ་ཞིག་གནང་པ་ཡིན་ན་དེ་ལ་ཡང་སྒྲུབ་ཡག་གི་བརྩོན་འགྲུས་ཆེན་པོ་ཡོད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་ད་ག་རེ་ཞུ་ཅིག་མི་བཟང་པོ་འདྲ་པོ་ཅིག་དང་། མི་ཡག་པོ་འདྲ་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་ཤུགས་རྐྱེན་གྱིས་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོ་ལ་ཡིན་ན་དེའི་ཤུགས་རྐྱེན་དེ་ཐེབས་བྱས་ཨ་ནི་ཡག་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡོང་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་དེ། སྔོན་མ་དེ་མི་བསྐྱོད་རྡོ་རྗེ་ཐོག་མར་ཁོང་གི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ་སངས་རྒྱས་མཉན་པ་རེད་པ། སངས་རྒྱས་མཉན་པ་གྲུབ་ཐོབ། ད་སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་སྐུ་མདུན་ནས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུ་བའི་ཁ་ཐུག་ལ་ཡང་། ཨ་ནི་སངས་རྒྱས་མཉན་པ་གྲུབ་ཐོབ་ཀྱིས་ག་རེ་གསུངས་པ་རེད་ཟེར་ན། མི་བསྐྱོད་རྡོ་རྗེ་ལ། ཨ་ནི་ཁྱོད་རང་སྐྱེ་བ་དཔག་ཏུ་མེད་པའི་གི་ག་རེ་ཞུ་དུས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་མ་ཉམས་པ་ཡོད་པའི་གི་རྟགས་མཚན་འདྲ་པོ་ཞིག་འདུག་བསམ་དྲན་གྱི་འདུག་ཞེས་བྱས་མར་བཀའ་གནང་འདུག་ད་ཁྱོད་རང་པའི་སྐྱེ་བ་སྔོན་མ་ནས་ཅིག་བྱང་ཆུབ་ཀྱི་སེམས་བསྐྱེད་པའི་གི་སེམས་བསྐྱེད་པ་དེ་མ་ཉམས་པ་འདུག་སྙམ་པ་འདྲ་པོ་ཅིག་གི་དེ་འདྲའི་གི་ཚོར་བ་ང་ལ་བྱུང་སོང་ཞེས་བྱས་མར་བཀའ་གནང་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ད་མདོར་ན་མི་བསྐྱོད་རྡོ་རྗེ་ཁོ་རང་ད་དེ་འདྲ་བའི་ཅིག་ག་རེ་ཞུ་རེད། སྐྱེ་བ་སྔོན་མའི་རང་བཞིན་གྱི་ཁོ་རང་བག་ཆགས་ཁོ་རང་ལ་ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གི་བག་ཆགས་དེ་མཐུག་པོ་ཞེ་དྲག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། སངས་རྒྱས་མཉན་པ་གྲུབ་ཐོབ་དེ་ད་ག་ཟེ་ཅིག་མི་གིས་ཅིག་ག་རེ་ཞུ་རེད། དཔེ་ལས་ཁྲམ་མཁན་དེ་འདྲ་ཅིག་མ་རེད། ད་ཁོ་གྲུབ་ཐོབ་ཅིག་རེད། རྣལ་འབྱོར་པ་ཅིག་རེད། ག་རེ་ཡིན་ན་ཕར་བཀའ་གནང་མཁན་ཅིག་རེད་འདུག་བ། མི་བསྐྱོད་རྡོ་རྗེའི་གསུང་ནང་ལ་ཡོད་རེད། ཁོང་བཀའ་འགྱུར་ཚ་པོ་ཡོད་རེད་གསུངས། མི་བསྐྱོད་ག་རེ་ཟ། དེ་སངས་རྒྱས་མཉན་པ་དེ་བཀའ་འགྱུར་ཚ་པོ་ཡོད་རེད། བཀའ་འགྱུར་ཚ་པོ་ཡོད་པ་བྱས། བཀའ་དེ་ཚོ་ཁ་ཐུག་ཁ་ཐུག་གནང་གི་རེད། ཡང་ཅིག་མི་བསྐྱོད་རྡོ་རྗེ་དེ་ཀརྨ་པ་ཡིན་ཙང་དེ་གི་ཅིག་ཡང་ཐུགས་འཛེམ་རེ་གནང་བྱས། བཀའ་མོལ་ཅིག་ཡང་བཀའ་འགྱུར་མ་གནང་དེ་འདྲ་གནང་གི་ཡོད་ས་མ་རེད། ཁ་ཐུག་གསུངས་བཞག་གི་རེད་གསུངས་འདུག་ཨ། དེས་ན་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན། ང་ནི་ཕལ་ཆེར་ད་སངས་རྒྱས་མཉན་པ་གྲུབ་ཐོབ་ག་རེ་ཟ། དགོངས་པ་ག་རེ་ཟེར་མ་རྫོགས་གོང་ལ་ཡ་མ་རྫོགས་ཙམ་གྱི་སྔོན་ལ་ཡ་ད་ཉི་མ་གཅིག་གསུངས་འདུག་བ། ད་ང་གྲོངས་སོང་ན་དགའ་ས་རེད། ཕར་ཤི་སོང་ན་དགའ་ས་རེད། ད་ཁྱེད་རང་ཚོའི་སོར་སྤྲུལ་པའི་སྐུ་དེ་ཚོའི་གི་སྨད་འཚོང་མ་མནའ་མར་མ་ལེན་པའི་གོང་དུ་ང་ཤི་སོང་ན་དགའ་ས་རེད་ཅེས་ཨ་ནི་པའི་བཀའ་གནང་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་དེའི་སོར་བྱས་དེའི་གི་གསུང་དེ་ལ་བལྟ་ཡོང་དུས་ཙང་ད་ཁོང་གི་ཐུགས་ལ་ག་རེ་དྲན་ན་ཡང་མར་གསུངས་བཞག་མཁན་ཅིག་ཡིན་ཟེར་བ། དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་གསུང་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་ལ་ཅིག་སྔོན་གྱི་ཅིག་ག་རེ་ཞུ་ཅིག་སྐྱེ་བ་སྔོན་ནས་ཅིག་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་ལ་སོགས་པའི་བག་ཆགས་མཐུག་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡོད་པ་ཙམ་དུ་མ་ཟད་པའི་ད་ནམ་རྒྱུན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་གི་ཅིག་ཐེག་པ་ཆེ་ཆུང་གི་སྡོམ་པ་མི་གཞན་དག་ལ་ཡང་གནང་བའི་སྐབས་ལ་ཡིན་ནའང་འདྲ། ཕྱག་དཔེ་གསན་སྦྱོང་གནང་བའི་སྐབས་ལ་ཡིན་ནའང་འདྲ། ཅིག་གཞན་ལ་ཡང་ཅིག་ཆོས་འཆད་པ་དང་ཨ་ནི་ད་ག་ནང་བཞིན་གྱི་གསུང་རབ་རྩོམ་པ་ལ་སོགས་པ་དེ་ཚོའི་སྐབས་ལ་ཡིན་ནའང་འདྲ། ཆོས་འཆད་པའི་སྐབས་སུ་ཡིན་ནའང་འདྲ། ལུང་གནང་བའི་སྐབས་སུ་ཡིན་ནའང་འདྲ། སྤྱིར་བཏང་གི་ཅིག་ཆོས་མི་གཞན་དག་ལ་ཅིག་མ་ཎི་དང་། ད་ཅིག་མ་ཎི་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་གཟུངས་སྔགས་དེ་འདྲའི་གི་ཆོས་འབྲེལ་གནང་བའི་སྐབས་ལ་ཡིན་ནའང་འདྲ། ག་དུས་ཡིན་པ་ཡིན་ནའང་ཅིག་ལྷག་པའི་བསམ་པ། གཞན་ལ་ཕན་པའི་བསམ་པ་དེ་ཅིག་སྔོན་ལ་ཡ་གྲ་སྒྲིག་རུ་གནང་ཞིང་གཞན་ལ་ཕན་པའི་བསམ་པ་དེ་ཡག་པོ་ཅིག་ཡོང་ཡག་གི་འབད་རྩོལ་དང་གྲ་སྒྲིག་རུ་ཅིག་གནང་ཞིང་དེ་ནས་གཞི་ནས་གནང་གི་རེད། སྤྱིར་བཏང་གི་ཁོང་གི་ཐུགས་ལ་ཡ་སྤྱིར་བཏང་གི་འགྲོ་བ་ཐམས་ཅད་དེ་ཡོད་ཡོད་པ་བྱེད། དེའི་ནང་ནས་ཀྱང་ཁོང་ལ་རེ་བ་རྒྱག་མཁན་རེད་བ། ད་མང་པོ་ཅིག་ཡོད་པ་བྱེད། དེ་ཚོའི་གི་ཆེད་དུ་དགོངས་པ་རླབས་ཆེན་བཞེས་གནང་གི་རེད། ལྷག་པར་དུ་ད་ཅིག་སྐབས་དེ་དུས་ཙང་ནས་ཅིག་བསྟན་པ་རིན་པོ་ཆེ་དེ་ཟེར་མ་རེད་པས། སངས་རྒྱས་ཀྱི་བསྟན་པ་དེ་ཉམས་དམས་རུ་ཕྱིན་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་ཅི་ཕན་ཕན་འདྲ་བོ་ཅིག་དང་དེ་ཚོ་ལ་ཡ་ཅིག་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་ངོས་ནས་ཅིག་ག་ཚད་གནང་ཐུབ་ཀྱི་ཡོད་པ། དེ་གནང་ཡག་གི་དགོངས་པ་བཞེས་པ་མ་གཏོགས་པའི་གི་ཅིག་སོ་སོའི་གི་རང་དོན་གྱི་ཨ་ནི་ཅིག་བསམ་བློ་རུ་དང་དེ་འདྲའི་གི་དགོངས་པ་དེ་རྩ་བ་ཉིད་ནས་བཞེས་ཀྱི་མ་རེད། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ངུའི་སྐབས་ནས་ག་རེ་གསུང་གི་རེད་ཟེར་ལབ་ན། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ངུའི་སྐབས་ནས་ག་རེ་གསུང་གི་རེད་ཟེར་ན། ད་ང་ལ་ཀརྨ་པའི་གི་མཚན་ནི་ཐོགས་ཚར་བ་རེད། མཚན་དེ་ཐོགས་ཚར་བ་ཡིན་དུས་ཙང་ད་མཚན་ཐོགས་པ་འདི་ལ་བརྟེན་ནས་ང་ཚེ་འདི་ལ་ཅིག་ཆེན་པོ་འདྲ་པོ་ཅིག་ཡོང་ཡ། བླ་མ་ཆེན་པོ་འདྲ་པོ་ཡོང་ཡ་ཅིག་དང་། དེ་ནས་ཅིག་མི་ཆེན་པོ་འདྲ་པོ་ཡོང་ཡ། མི་སྙན་གྲགས་ཅན། མི་དབང་ཆ་ཅན་འདྲ་པོ་དེ་འདྲ་ཅིག་ཡོང་ཡ་གི་རེ་བ་མེད། ཡིན་པ་ཡིན་ན་ཡང་ད་ཅིག་ཀརྨ་པའི་མཚན་དེ་ཐོགས་ཚར་བ་ཡིན་དུས་ཙང་ནས་ཆོས་རྗེའམ་བླ་མ་ཆེན་པོ་ཅིག་ཡིན། བླ་མ་ཆེན་པོ་ཅིག་ནི་ཆགས་ཚར་རེད། སོ་སོས་ཁས་ལེན་བྱས་ན་མ་བྱས། སོ་སོས་ངོས་ལེན་བྱས་ན་མ་བྱས་ན་ཆགས་ཚར་རེད། དེའི་རྒྱུ་མཚན་གྱིས་ང་ལ་ཡ་རེ་བ་རྒྱག་མཁན། ང་ལ་ཡ་དེ་ཅིག་དད་པ་ཤོར་མཁན་གྱི་མི་དཔག་ཏུ་མེད་པ་ཅིག་བྱུང་བསྡད་ཡོད་རེད། ད་དེ་འདྲ་བོའི་དེ་ཚོའི་གི་ཅིག་ག་རེ་ཞུ་རེད། ཅིག་དེ་ཚོ་ལ་ཡ་ཕན་ཐོགས་ཡ་ཅིག་དང་དེ་ཚོའི་གི་སེམས་རྒྱུད་འདུལ་བ་བྱས་པ་ལ་ཡ། གཞུང་ཆུང་ཆུང་ཅིག་བཤད་ཤེས་པས་ཕན་གི་མི་འདུག་ཁྲིད་ཆུང་ཆུང་ཅིག་བཏབ་ཤེས་པས་ཕན་གི་མི་འདུག་ད་ག་ནང་བཞིན་ལོ་དང་ཟླ་བ་ཁ་ཤས་ཅིག་སྒོམ་སྒྲུབ་བྱས་པའི་གི་ཞེ་དྲག་ཕན་གི་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ན་ག་རེ་དགོས་འདུག་ཟེར་ན། གདུལ་བྱ་མཐའ་ཡས་པ་ཡོད་པ་ཡིན་དུས་ཙང་ན་དེ་ཚོ་ལ་ཡང་ཉོན་མོངས་ཀྱང་མཐའ་ཡས་པ་ཡོད་རེད། ཉོན་མོངས་མཐའ་ཡས་པ་ཡོད་དུས་ཙང་ན་དེ་ལ་འདུལ་བྱེད་ཀྱི་ཐབས་ཀྱང་མཐའ་ཡས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ང་རང་གིས་ཀྱང་ཨ་ནི་ཅིག་གསུང་རབ་མཐའ་ཡས་པ་ཅིག་ལ་ཡག་པ་ཐོས་བསམ་སྒོམ་གསུམ་གྱི་སྦྱངས་པ་བྱས་ནས་ཨ་ནི་ཁོ་ཚོ་ལ་ཡ་ཅིག་ཕན་ཅི་ཐོགས་རབ་ཅིག་བྱེད་དགོས་ཀྱི་འདུག་ཅེས་བྱས། ཁོ་རང་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲ་གསུངས་གནང་གི་རེད། དེ་གསུངས་པ་ནང་བཞིན་བྱས་ནས་ཅིག་དབང་དང་ལུང་དང་ཅིག་བཤད་པ་དེ་འདྲ་ཙམ་ལ་ཐུག་མ་ཡིན་པའི་བྱས་ཅིག་དབང་མང་པོ་ཞུ་བསྡད་ཡ་དང་དེ་ཅིག་ལུང་མང་པོ་ཞུ་བསྡད་ཡ་དང་ཅིག་དེ་འདྲའི་ཙམ་ཞིག་ལ་ཐུག་མ་ཡིན་པ་བྱས་བྱས། གཙོ་བོ་དེ་སོ་སོ་རང་ཉིད་རང་གིས་གཟིགས་རྟོག་མཛད་ནས། ད་སྤྱིར་བཏང་ཁོ་རང་བླ་མ་དང་བསྟེན་ཡ་བྱུང་རེད་བ། བླ་མ་ད་ཡོངས་འཛིན་རྣམ་པ་བཞི་ལ་སོགས་པ་བསྟེན་གནང་རེད། བསྟེན་ཡག་དུས་ཚོད་དེ་ད་ཉུང་ཉུང་རེད་ཅིག་རེད་བ། ཡིན་ན་ཡང་ད་ཡོངས་འཛིན་རྣམ་པ་བཞི་བསྟེན་ཚར་བའི་རྗེས་སུ་ཡིན་ན་ཡང་ཁོ་རང་རང་གིས་འགན་ཁུར་རུ་བཞེས་བྱས་ཨ་ནི་དཔེ་ཆ་དེ་ཚོ་ལ་ཡང་གཟིགས་རྟོག་གནང་ནས། ཨ་ནི་དམ་པའི་གི་ཆོས་ཀྱི་ཆེད་དུ་ཆོས་ཐོས་བསམ་སྒོམ་གསུམ་གྱི་ཆེད་དུ་དཀའ་བ་དཔག་ཏུ་མེད་པ་ཅིག་སྤྱད་གནང་ཡོད་རེད། དེ་ཡང་ཅིག་མི་མང་པོའི་གི་ཡོད་པའི་གི་ས་ཆ་ལ་བཞུགས་པ་ཡིན་ནའང་འདྲ། ཡང་ན་མི་ཞེ་དྲག་མེད་པའི་གི་དབེན་པ་ལ་བཞུགས་པ་ཡིན་ནའང་འདྲ། ག་དུས་ཡིན་པ་ཡིན་ན་ཡང་གསུང་རབ་ལ་ཡང་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་རྐྱང་རྐྱང་མཛད་ནས་རེད་བ། ད་དཔེ་ཆ་དེ་ཚོ་ཏོག་ཙམ་གོ་བ་ལོན་པའི་སྐབས་ལ་ཡང་དཔེ་མི་སྲིད་ཐུགས་དགྱེས་ཀྱི་རེད། དཔེར་ན། མི་ལོང་བ་གཅིག་གིས་གད་སྙིགས་ཀྱི་ནང་ལོགས་ནས་སྦར་ཉུལ་བརྒྱབ་ཡོང་དུས་ཙང་ཨ་ནི་ད་ནོར་བུ་ཅིག་རྙེད་ན་ད་དཔེ་མེད་རེད་བ། ད་ཁོ་ཞེ་པོ་ཅིག་དགའ་གི་རེད་བ། ཧ་ལས་པ་ཅིག་ག་རེ་ཞུ་བ་ད་ཅིག་བསམ་ཡུལ་ལས་འདས་པའི་གི་གནས་ཚུལ་འདྲ་པོ་ཅིག་བྱུང་བ་རེད་བ། འོ་ད་དེ་ནང་བཞིན་གོ་བ་རུ་ཏོག་ཙམ་ལོན་གནང་བའི་སྐབས་ལ་ཡང་ཁོང་དཔེ་མི་སྲིད་ཐུགས་དགྱེས་པོ་ཞེ་པོ་གནང་གི་རེད། དེ་ནས་ཡང་མཚམས་མཚམས་གོ་བ་མ་ལོན་པའམ་ཅིག་མ་མཁྱེན་པ་དེ་འདྲ་བྱུང་བའི་སྐབས་ལ་ཡང་ད་ང་ནི་ད་ང་དངོས་གནས་དྲང་གནས་ཀྱི་ཆོས་ཀྱིས་ཕོངས་པ། ཆོས་མི་ཤེས་མཁན་གྱི་ད་སྒྲིབ་པ་མཐུག་པོ་ཡོད་བསྡད་མཁན་ཅིག་རེད་འདུག་གསུངས་ནས། དེ་གི་སྐུ་ཁམས་འཁྲུགས་རེད་བ། སྐུ་གཟུགས་ཡིན་ན་ཡང་འཁྲུགས། གཟིམ་མི་ཁུག་པ་ཙམ་གྱི་ཐུགས་ཁྲལ་དང་སྡུག་བསྔལ་ཆེན་པོ་གནང་། གཟིམ་ཅིག་ད་ཁུག་མ་སོང་། ད་ག་ནང་བཞིན་སྤྱན་ཆབ་དེ་ཚོ་ཤོར་ནས་སྤྱན་ཆབ་བཞིན་ད་ང་དཔེ་མི་སྲིད་དེ་དཔེ་སྡིག་པ་སྒྲིབ་པ་ཅན་དཔེ་མེད་རེད་འདུག་དཔེ་གསུང་རབ་ཀྱི་དོན་གོ་གི་མི་འདུག་གསུངས་བྱས་དེ་འདྲས་ཀྱི་པ་ག་རེ་ཞུ་ཅིག་སྡུག་བསྔལ་ཆེན་པོ་ཐུགས་ཁྲལ་ཆེན་པོ་གནང་གི་རེད། ཡིན་ན་ཡང་ད་མདོར་ན་ཅིག་ཚེ་རབས་སྔོན་གྱི་སྦྱངས་སྟོབས་དང་། ད་ག་ནང་བཞིན་གྱི་བླ་མ་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཚིག་དོན་གྱི་གསུང་རབ་ཀྱི་དོན་མང་པོ་ཅིག་ད་དངོས་སུ་ཅིག་ཡོངས་འཛིན་དགེ་བའི་བཤེས་གཉེན་གྱིས་མར་བསླབ་མཁན་མེད་པ་ཡིན་ན་ཡང་ཁོ་རང་གི་སྦྱངས་སྟོབས་ལ་བརྟེན་ནས་ཨ་ནི་ཤེས་འགྲོ་གི་ཡོད་རེད།